མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་རྣམ་ཤེས་ཀྱི་དགོད་སྒྲ་ཞེས་པའི་ལེའུ་དྲུག་པ་གི་ཚན་པ་གཉིས་པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་14་པ་སྒྲོག་འདོན་ཟིག་རྒྱུ་ཡིན། གནམ་ཁ་དགྲ་འདུལ་གྱིས་རྒད་པོ་ཚོས་གླེང་མོལ་བྱེད་པར་ཉན་རྗེས། དེ་རིང་ཀ་ཅི་རྫོང་ལ་སོང་ནས་ཇག་དམག་གི་ཕུ་མདའ་ལན་གཅིག་དཀྲུག་དགོས་སྙམ་ཞིང་། ཁོས་ལོ་ལམ་ཟླ་དང་ཟླ་ལམ་ཉིན་གྱིས་སྐྱོད་བཞིན་ཀ་ཅི་རྫོང་དུ་སླེབས་པ་དང་། སྲང་ལམ་དེའི་མི་ཚོགས་ཀྱི་དབུས་བརྒྱུད་ནས་ཇག་དཔོན་མ་ཞའོ་རིན་གྱི་གཞིས་ཀའི་ལྷོ་སྒོ་ལ་ཡོང་། ཁོས་ཡར་མར་ལ་བལྟས་པ་ན། རང་ཉིད་ལ་དོགས་པ་ཟ་བའི་མི་གཅིག་ཀྱང་མེད་པ་མཐོང་སྟེ་ཡིད་དུ་འདི་ལྟར། དེ་རིང་ངས་ཇག་དམག་ཁྱེད་ཚོར་ཁྲག་གི་གསོལ་སྟོན་ཞིག་བཤམས་རྗེས། ཕྱིར་མཁར་རྫོང་དུ་སོང་ནས་ཀ་ཅི་རྫོང་འབུད་པར་གྲོས་མོལ་བྱ་དགོས་སྙམ་བཞིན་སོང་། སྐབས་དེར་ཕོ་བ་ལྟོགས་པའི་སྣང་བ་བྱུང་ཞིང་། མགོ་ཡར་བཀྱགས་ཏེ་བལྟས་པ་ན། མདུན་ཕྱོགས་སུ་ཟ་ཁང་ཞིག་ཡོད་པ་དང་། ཟ་ཁང་ནང་དུ་མི་ཤིན་ཏུ་མང་བོ་ཡོད་པ་མཐོང་། གནམ་ཁ་དགྲ་འདུལ་ཟ་ཁང་དུ་ཡོང་སྟེ་རྐུབ་སྟེགས་སུ་བསྡད་རྗེས། ཞབས་ཕྱི་བ་ལ་ཤ་ཆང་ཚལ་རིགས་རྣམས་ཁྱེར་ཤོག་ཅེས་བརྡ་བཏང་ཞིང་། ཅུང་མ་འགོར་བར་ཞབས་ཕྱི་བས་ཤ་ཆང་ཚལ་རིགས་ཁྱེར་ཡོང་ནས་ཅོག་ཙེའི་ཐོག་ཏུ་གང་བར་བསྒྲིགས་པ་དང་། ཁོས་ཆང་འཐུང་ཞོར་དུ་ཤ་དང་ཚལ་རིགས་ཅི་དགར་ལོངས་སུ་སྤྱོད་བཞིན་བསྡད། མིག་གིས་ལྟ་ཕྱོགས་ཤིག་ལ། མདུན་གྱི་ཐལ་ཕྲེང་གི་ཅོག་ཙེའི་འགྲམ་དུ་བུད་མེད་ཞིག་བསྡད་ཡོད་པ་མཐོང་ཞིང་། ཕར་བལྟས་ན་ལོ་30་ལྷག་ཡིན་པ་དང་། གཟུགས་ཐུང་ཞིང་ཤ་རྒྱགས་པ། ཁ་ཆེ་ལ་བཞིན་རས་དམར་སྒོར་སྒོར་ཞིག་ཡིན། མགོ་ལ་རྩྭ་ཞྭ་དང་ལུས་ལ་རས་ལྭ་ལྗང་ནག་ཅིག་གོན་ཞིང་། སྐེ་ལ་སྲུང་སྐོར་ཚུར་གཏུག་ཅིག་བཏགས་པ་དང་། འགྲམ་དུ་འབོག་སྒྲིལ་རིང་བོ་ཞིག་བཞག་ཡོད་པ་དེའི་ནང་དུ་སྤུ་གྲི་ཞིག་སྦས་ཡོད་པ་སྨོས་ཅི་དགོས། གནམ་ཁ་དགྲ་འདུལ་གྱིས་ཁོ་མཐོང་ནས་ཡིད་དུ་བུད་མེད་འདི་ཇག་དམག་གི་གསང་ཉུལ་ཞིག་ཡིན་ནམ། འདིའི་ཚུགས་ཀར་བལྟས་ན་སྡེ་མཐའ་བསྐོར་བའི་དཔའ་བོ་ཞིག་ཡིན་པ་ལྟ་བུར་སྣང་བས། ངས་ཁོ་བོས་ཏེ་མཉམ་དུ་ཆང་འཐུང་ན་མི་ལེགས་སམ་སྙམ་བཞིན། ཡར་ལངས་ཏེ་ཕོ་རྒོད་དེའི་འགྲམ་དུ་སོང་ནས་གུས་པའི་ཉམས་ཀྱིས་འདི་སྐད། ཕོ་རྒོད་ལགས། གང་ནས་ཕེབས་སམ། འུ་ཅག་གིས་མཉམ་དུ་ཆང་འཐུང་ན་ཅི་འདྲ་འདུག་གམ། དེ་རིང་ངས་ཁྱོད་དང་འགྲོགས་ནས་ཆང་ཕོར་བ་འགའ་འཐུང་འདོད་ཆེ་བས། ཁྱེད་ཀྱིས་དེ་ལྟར་འཐུང་འདོད་དམ་ཞེས་དྲིས་པའི་ལན་དུ། ཕོ་རྒོད་དེས་གུས་ཞབས་སྟོན་བཞིན་ན་རེ། ཕོ་རྒོད་ལགས་ཀྱིས་བདག་བོས་པར་བཀའ་དྲིན་ཆེ། ཟེར་བཞིན་ཡར་ལངས་ཤིང་། ཁོ་གཉིས་ཅོག་ཙེའི་འགྲམ་དུ་བསྡད་ནས་མཉམ་དུ་ཆང་འཐུང་། ཁོ་གཉིས་ཀྱིས་ཕན་ཚུན་ལ་རང་རང་གི་མིང་བཤད་པ་ན། ཕོ་རྒོད་དེས་ཆུ་སྐྱེས་ནས་མེ་ལྕེ་འབར་བ་མཐོང་བ་ཇི་བཞིན་ངོ་མཚར་ཞིང་ཧ་ལས་ཏེ་ན་རེ། ཁྱེད་ནི་ཇག་དམག་ཆམ་ལ་ཕབ་ནས་བོད་དམག་བསྡུ་རུབ་བྱེད་པའི་གནམ་ཁ་དགྲ་འདུལ་ཡིན་ནམ། ང་ཡང་ཁྱེད་ཀྱི་མཁར་རྫོང་གི་སྐྱིད་སྡུག་ཏུ་ཞུགས་པར་འགྲོ་བཞིན་ཡོད་ཀྱང་། སྟབས་ལེགས་པ་ཞིག་ལ་སྐུ་ཉིད་ལ་འདི་གར་མཇལ་ཐུབ་བྱུང་། ཞེས་ཟེར། དེ་ནས་ཁོས་གནམ་ཁ་དགྲ་འདུལ་ལ་མཆོད་ཆང་ཐེངས་གསུམ་བཀྱགས་རྗེས། རང་ཉིད་ཀྱི་སྐྱིད་སྡུག་འདྲེས་མའི་གནས་ཚུལ་བརྗོད་པར་བརྩམས། ཕོ་རྒོད་དེའི་མིང་ལ་ཡེ་ཤེས་མཁས་གྲུབ་ཟེར་ཞིང་། གྲོ་ཚང་གྲོང་ཚོའི་མི་ཡིན། ཁོ་ཆུང་དུས་ནས་རབ་ཏུ་བྱུང་སྟེ་ཆོས་སྡེར་སོང་ནས། དཔེ་ཀློག་སྐྱོར་སྦྱོང་བྱེད་རིའི་ཁར། དཔལ་ལྡན་བཤད་སྒྲུབ་གླིང་གི་ཆོས་སྒོར་ཞུགས་ཏེ། ཚད་མ་རྣམ་འགྲེལ་གྱི་བར་བསླབ་སྦྱོང་ཚད་ཐུབ་བྱས། དེ་ནས་དབུས་གཙང་དུ་ཕེབས་ཏེ། སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་སྒོར་ཞུགས་ཏེ། བཀའ་པོད་ཕྱི་མ་བཞི་ལ། རྟགས་སྦྱོར་གོས་སྦྱོར་གྱི་བརྩོན་འགྲུས་དྲག་པོས་ལུང་རིགས་ཀྱི་སྐྱ་བར་ནས་དྲངས་པའི་རིགས་ཚུལ་དྲི་མ་མེད་པའི་གནད་ལ། གཞན་དྲིང་མི་འཇོག་པའི་སྤོབས་པ་བླ་ན་མེད་པ་མངོན་དུ་གྱུར། མཁས་གྲུབ་མང་བོའི་ཞབས་ལ་གཏུགས་ཏེ། དབང་དང་རྗེས་གནང་བཤད་ཁྲིད་ལུང་རྒྱུན་སོགས་བུམ་པ་གང་བྱོའི་ཚུལ་དུ་གསན། ཐུན་མོང་དང་ཐུན་མོང་མ་ཡིན་པའི་ལམ་གྱི་རིམ་པ་ལ་སྒོམ་སྒྲུབ་ཀྱི་མྱོང་བ་རྩལ་དུ་ཐོན་ནས། དྲག་རྩལ་དང་མཐུ་སྟོབས། རྫུ་འཕྲུལ་ལ་སོགས་པའི་གཏེར་དུ་འགྱུར་ཚེ། ཇག་དམག་གིས་རང་ཉིད་ཀྱི་ཕ་མ་གཉེན་ཚན་རྣམས་བཀྲོངས་པར་འཁོན་ལན་འཇལ་བའི་ཆེད་དུ་སྡོམ་པ་ཕུལ་ཞིང་། སྐྱ་སར་བབས་ནས་སྡེ་མཐའ་བསྐོར་བཞིན་ཇག་དམག་མང་བོ་ཞིག་ལྔ་བའི་ལམ་དུ་དྲངས། གཞན་ཡང་ཁོ་ལ་མཚོན་ཆ་ཁྱད་པར་བ་ཞིག་ཡོད་པ་ནི་ལྕགས་སྐོར་ཞིག་ཡིན་ཞིང་། དེ་ལ་སྐོར་སྟངས་360་ཡོད་པ་དང་། བསྐོར་ན་ལག་པར་བདེ། བསྣུན་ན་སྲོག་དམར་ལེན། ཁྱེར་ན་སྟབས་བདེ་ཡིན་པ་ལ་སོགས་པའི་ཁྱད་ཆོས་ཡོད། ཁོས་མཚོན་ཆ་དེ་བཟུང་ནས་ཟི་ལིང་གྲོང་ཁྱེར་དུ་སོང་སྟེ། སྲང་ལམ་དུ་ཁྲིམས་མེད་ལུགས་མེད་བྱེད་པའི་ཇག་དམག་བཅུ་ཕྲག་ཁ་ཤས་བསད། ཟི་ལིང་ནི་མ་ཆོས་ཀྱི་དབང་དུ་བསྒྱུར་བའི་གྲོང་ཁྱེར་ཡིན་ཞིང་། ཇག་དམག་ཁྲི་ཕྲག་བདུན་ཙམ་ཡོད་པ་དང་། མཚོན་ཆ་ཡང་ཤིན་ཏུ་ལེགས་པས། དེ་གར་བསྡད་ན་ཕམ་ཁ་ཉོ་བར་ཐག་ཆོད་ཡིན། དེས་ན་གནམ་ལ་དཔའ་རྫོང་དུ་སོང་ནས་གནམ་ཁ་དགྲ་འདུལ་གྱི་སྐྱབས་འོག་ཏུ་འཛུལ་དགོས་སྙམ་སྟེ་ཡོང་ཞིང་། ཀ་ཅིའི་གྲོང་ཁྱེར་དུ་གནམ་ཁ་དགྲ་འདུལ་ལ་དངོས་སུ་མཇལ་བས་ རྨ་བྱའི་འབྲུག་སྒྲ་ཐོས་པ། བུང་བ་དྲི་ཞིམ་ལ་འཕྲད་པ། བྱི་བས་ནུ་ཞོ་འཐུང་བ་ལྟར་དགའ་སྤྲོ་དཔག་མེད་སྐྱེ་བ་དང་། ཕན་ཚུན་གླེང་མོལ་བྱས་ཏེ་གཅིག་གིས་གཅིག་རྒྱུས་ལོན་པར་གྱུར། ཁོ་གཉིས་ཀྱིས་ཆང་འཐུང་ཞོར་དུ་གླེང་མོལ་བྱེད་བཞིན་སྡོད་པའི་ཚེ། ཟ་ཁང་གི་ཕྱི་རོལ་ནས་འཚུབ་ངོ་ཅན་གྱི་རྐང་སྒྲ་མང་བོ་ཞིག་གྲགས་པ་ཐོས་ཤིང་། ཐོས་ནས་ཀྱང་ཕོ་རྒོད་ཡེ་ཤེས་མཁས་གྲུབ་ཀྱིས་འདི་སྐད། ཡག་པོ་བྱུང་མ་སོང་། འདྲེ་དམག་ཡིན་པ་འདྲ། ཟེར་བ་དང་། ནམ་མཁའ་དགྲ་འདུལ་གྱིས་སྒེའུ་ཁུང་ནང་ནས་སྲང་ལམ་དུ་བལྟས་ཚེ། ཇག་དམག་གིས་ཟ་ཁང་དེའི་མཐའ་ནས་ཡོངས་སུ་བསྐོར་ཡོད་པ་མཐོང་། མཐོང་ནས་ཀྱང་ནམ་མཁའ་དགྲ་འདུལ་གྱིས་ཞབས་ཕྱི་བ་ལ་ཟས་རིན་སྤྲད་རྗེས། ཕོ་རྒོད་ཡེ་ཤེས་མཁས་གྲུབ་ལ་འདི་སྐད། སྒོ་ཁ་ལྟ་གི་འགྱོ། ཞེས་བཤད་ཅིང་། ཁོ་གཉིས་ཀྱིས་མཚོན་ཆ་ལག་ཏུ་ཁྱེར་ནས་སྒོ་ཁར་སོང་། སྒོ་ཁར་སླེབས་མ་ཐག་ཧེ་ཧེ་ཕོ་རྒོད་འགའ་ཁོ་གཉིས་ཀྱི་ཐོག་ཏུ་མཆོང་བཞིན་ན་རེ། ནམ་མཁའ་དགྲ་འདུལ། དེ་རིང་ཁྱོད་ཤོར་ས་མེད། ཟེར་ཞིང་། ནམ་མཁའ་དགྲ་འདུལ་གྱིས་བལྟས་པ་ན། ངར་སྐད་སྒྲོག་པའི་ཇག་དམག་དེ་ནི། སྤྱི་དཔོན་མ་ཞོ་རིན་གྱི་ལག་གཡོག་གི་སྤྱི་དཔོན་ཞིག་ཡིན་པ་དང་། སྔར་ཁོས་བསམ་གྲུབ་རྫོང་དུ་བོད་མི་འགའ་ལ་སྲོག་སྐྱེལ་གཅོད་པའི་དུས་སུ། ནམ་མཁའ་དགྲ་འདུལ་དང་ཐེངས་གཅིག་ལ་འཛིང་མོ་བྱས་མྱོང་། སྤྱི་དཔོན་དེའི་མིང་ལ་མ་ཆང་ཟེར་ཞིང་། དྲག་རྩལ་ལ་རབ་ཏུ་མཁས་པ་དང་། བོད་ཀྱི་ཕོ་རྒོད་ཁོ་ན་འཛིན་བཟུང་བྱེད་པའི་རྒྱུ་བ་དོན་དུ་གཉེར་བཞིན་མཆིས། ནམ་མཁའ་དགྲ་འདུལ་གྱིས་སྔར་ནས་སྤྱི་དཔོན་གཏུམ་པོ་དེའི་གཅེས་སྲོག་གཅོད་དགོས་སྙམ་ཞིང་། ཁ་དཔེ་ལ། འབུ་ཚེ་ཟད་གྲོག་ཚང་ཉེ་སར་སླེབས། ཕྱུགས་ཚེ་ཟད་སྤྱང་ཀིའི་ཁ་རྩར་སླེབས་ཞེས་གྲགས་པའི་དཔེ་ལྟར། དེ་རིང་ཚེ་ཟད་ཁོ་ཡང་སླེབས་བྱུང་། སྤྱི་དཔོན་མ་ཆང་གིས་ནམ་མཁའ་དགྲ་འདུལ་མ་བཟུང་ན། ཇག་དམག་སྤྱི་དང་ཁྱད་པར་དུ་རང་ཉིད་ལ་ཉེན་ཁ་ཆེ་བསམ་སྟེ། ཉིན་རྒྱུན་ནམ་མཁའ་དགྲ་འདུལ་གང་དུ་ཡོད་པ་དང་གང་དུ་འགྲོ་བའི་གནས་ཚུལ་ལ་རྒྱུས་ལོན་བྱེད་པར་སོང་ནས་ཁོམ་པ་མ་བྱུང་། ཁོས་ནམ་མཁའ་དགྲ་འདུལ་རྒྱ་ཡག་གྲོང་ཚོའི་བསོད་ནམས་དབང་ཕྱུག་ཟེར་བ་དེའི་ཁྱིམ་དུ་ཡོད་པ་ཐོས་རྗེས། མི་འགའ་ཁྲིད་ནས་རྒྱ་ཡག་གྲོང་ཚོར་ཕྱིན་ཏེ། ནམ་མཁའ་དགྲ་འདུལ་གསོད་རྩིས་བྱས་མོད། འོན་ཀྱང་གོ་སྐབས་མ་འཕྲོད་པར་སེམས་ཕངས་ཤིང་། དེ་ནས་བོད་ཀྱི་རྒད་པོ་འགའ་ལ་དངུལ་བྱིན་ནས། སྒར་སྡེ་གྲོང་ཚོའི་འདབས་ཀྱི་མན་ཀལ་སྡོང་བོའི་འོག་ཏུ་སྡོད་དུ་བཅུག་སྟེ། ནམ་མཁའ་དགྲ་འདུལ་འཆི་བར་སྐྲག་པ་དང་མི་སྐྲག་པའི་སྐོར་གླེང་དུ་བཅུག། བསམ་ཡུལ་ལས་འདས་པ་ཞིག་ལ། ནམ་མཁའ་དགྲ་འདུལ་ཁོའི་གཡོ་འོག་ཏུ་ཚུད་པས། སྤྱི་དཔོན་མ་ཆང་ཡང་དགའ་ཞིང་སྤྲོ་བས་དར་ཅིག་ལ་མྱོས་པར་གྱུར། སྤྱི་དཔོན་དེས་ནམ་མཁའ་དགྲ་འདུལ་འཛིན་ཐུབ་ན། གཅིག་ནས་རང་གི་སྙན་གྲགས་འཕེལ་བ་དང་། གཉིས་ནས་སྲིད་གཞུང་གི་བྱ་དགའ་སྟེར་ཞིང་གོ་གནས་ཇེ་མཐོར་གཏོང་རྒྱུ་རེད་སྙམ་པ་ན། དགྲ་སྟ་ཕྱར་ནས་ནམ་མཁའ་དགྲ་འདུལ་གྱི་ཐོག་ཏུ་མཆོངས། ཁོས་ནམ་མཁའ་དགྲ་འདུལ་གྱི་ཐོག་ལ་དགྲ་སྟས་གཡས་བཞག་གཡོན་གཞུ་བྱས་པ་ན། ནམ་མཁའ་དགྲ་འདུལ་གྱིས་གློག་འཁྱུག་པ་ལྟར་གཡོ་བས་མ་ཕོག། དེ་ནས་སྤྱི་དཔོན་མ་ཆང་གིས་གྲི་ཕྱར་ཏེ་ནམ་མཁའ་དགྲ་འདུལ་ལ་གཞུས་ཤིང་། ཤི་སྒྲ་དང་བཅས་གློག་དམར་པོ་ལམ་ལམ་འཁྱུག་པ་དང་མཚུངས་ལ། དགྲའི་ངོས་ལས་སེ་རུ་ཞིག་བཏང་བ་དང་། དེ་ལ་དྲག་རྩལ་མཁས་པ་ཡིན་ཡང་གཡོལ་བར་དཀའ་བ་ཞིག་ཡིན་མོད། འོན་ཀྱང་ནམ་མཁའ་དགྲ་འདུལ་ནི་སྡེ་རྩལ་ཤིན་ཏུ་མྱུར་བ་ཞིག་ཡིན་པས་དཀའ་ཚེགས་མེད་པར་གཡོལ་ཐུབ་པ་བྱུང་། ནམ་མཁའ་དགྲ་འདུལ་གྱིས་གཡོལ་བ་དང་བྱོལ་བ་ལ་བརྩོན་པ་མ་གཏོགས་རྒོལ་ལན་མི་སྤྲོད་པའི་རྒྱུ་མཚན་ཅི་ཞིག་ཡིན་ནམ། ཁོ་སྤྱི་དཔོན་མ་ཆང་གི་འཐབ་ཟླ་མིན་ནམ་ཟེར་ན། དྲག་རྩལ་གྱི་ཆ་ནས་བཤད་ན་ནམ་མཁའ་དགྲ་འདུལ་ནི་སྤྱི་དཔོན་མ་ཆང་ལས་ལྡབ་ཀྱིས་ལྷག་པ་ཞིག་ཡིན། འོ་ན་ཁོ་ཅིའི་ཕྱིར་བྱོལ་ལམ་ཞེ་ན། དྲག་རྩལ་མཁན་པོའི་སྙིང་སྟོབས་རི་ལས་ཆེ་ཟེར་བ་ནི་འདི་འདྲ་ཞིག་ཡིན་ཞིང་། དོན་དམ་དུ་ནམ་མཁའ་དགྲ་འདུལ་གྱིས་སྤྱི་དཔོན་མ་ཆང་ལ་རྩལ་ཅི་ལྟ་བུ་ཞིག་ཡོད་པར་ལྟ་དགོས་སྙམ་ནས། སྤྱི་དཔོན་ལ་ཇུན་གར་གཞུ་རུ་བཅུག་པ་རེད། སྐབས་དེར་ཟ་ཁང་གི་ཅོག་ཙེའི་འོག་ནས་ཕོ་རྒོད་གཅིག་ཡར་ལངས་ཤིང་། ལག་ཏུ་ལྕགས་ཀྱི་ཐོ་བ་ཞིག་ཁྱེར་ནས་ནམ་མཁའ་དགྲ་འདུལ་གྱི་ཐོག་ཏུ་མཆོངས། ཐོ་བ་ལན་གཅིག་གཡུགས་པ་ལ་ནམ་མཁའ་དགྲ་འདུལ་གྱིས་གཡོལ་ཞིང་། ད་ནི་རྒོལ་ལན་སྤྲོད་དགོས་སྙམ་ནས་རླུང་ཁུ་ཚུར་གྱིས་ནང་དུ་དྲངས་ཏེ་བར་སྣང་ལ་མཆོངས་པ་དང་། ཁུ་ཚུར་གྱི་ཐོག་ནས་མེ་སྟག་ཚ་ཚ་འཕྲོ་བཞིན་མཆིས། རེ་ཞིག་ན་ཁུ་ཚུར་གཅིག་པོ་དེ་བརྒྱ་སྟོང་དུ་སྤྲུལ་བ་དང་ཆབས་ཅིག་མ་ཆང་དང་ཧེ་ཧེ་གྱི་ཇག་དམག་གཉིས་ལ་གཞུས་པ་ན། ཇག་དམག་དེའི་སྲོག་གནད་ལ་ཕོག་སྟེ་སྐད་ཅིག་ཉིད་དུ་ཤི་ཞིང་། སྤྱི་དཔོན་མ་ཆང་གི་མ་ནེ་ལ་ཕོག་ནས་ཤ་ཉོག་རུས་ཉོག་ཏུ་གྱུར་སྟབས། སྡུག་སྐད་ཚད་མེད་པ་ཞིག་སྒྲོག་བཞིན་ས་ལ་འགྱེལ་སོང་། མདུན་གྱི་ཇག་དམག་རྣམས་ཀྱིས་སོ་ཡ། ནམ་མཁའ་དགྲ་འདུལ་ཤོར་དུ་མ་འཇུག་ཅེས་འུར་རྒྱག་གིན་ཡོད་ཀྱང་། ནམ་མཁའ་དགྲ་འདུལ་གྱིས་གདོང་ཕྱིར་ཕྱོགས་ཏེ་བལྟས་ཚེ། སྤྱི་དཔོན་མ་ཆང་ད་དུང་ས་ན་འགྲེ་ལྡོག་བྱེད་བཞིན་ཡོད་པ་མཐོང་ཞིང་། མཐོང་ནས་ཀྱང་མ་ཆང་གི་ཐོང་རྩར་བཟུང་སྟེ་དཀྲུག་དཀྲུག་བྱེད་བཞིན། མགོ་ལ་ཁུ་ཚུར་གྱིས་གཞུས་ཏེ། མདུན་གྱི་ཆེས་བརྟན་པའི་རྐ་ནང་དུ་གཡུགས་པ་དང་། སྤྱི་དཔོན་མ་ཆང་ད་ཐེངས་གཤིན་རྗེའི་ཆོས་རྒྱལ་གྱི་མདུན་དུ་སོང་བ་ཁོ་ཐག་རེད། ནམ་མཁའ་དགྲ་འདུལ་གྱིས་ལྭ་བའི་ཐོག་གི་ས་རྡུལ་སྤྲུགས་རྗེས། ཅོག་ཙེའི་ཐོག་ཏུ་ཤ་རྡོག་གཅིག་དང་ཆང་ཕོར་བ་གང་ལུས་པ་མཐོང་སྟེ། རྐུབ་སྟེགས་སུ་ཆང་འཐུང་ཞིང་ཤ་ཟ་བཞིན་བསྡད་པ་དང་། ཡེ་ཤེས་མཁས་གྲུབ་གར་སོང་གི་རྗེས་ཙམ་ཡང་མི་ནོན་པར་གྱུར། འོ་ན་ཡེ་ཤེས་མཁས་གྲུབ་གང་དུ་ཕྱིན་པ་ཡིན་ནམ་ཞེ་ན། ཡེ་ཤེས་མཁས་གྲུབ་ཐག་རིང་དུ་སོང་མེད་དེ། ནམ་མཁའ་དགྲ་འདུལ་དང་སྤྱི་དཔོན་མ་ཆུང་གཉིས་འཐབ་པའི་ཚེ། ཁོ་སྒེའུ་ཁུང་ནང་ནས་ཕྱི་རོལ་དུ་མཆོངས་ཤིང་། དེ་ནས་ཁྱུང་དཀར་གཅིག་གིས་མདའ་འཕངས་པ་ལྟར་ཁང་ཐོག་ཏུ་སོང་ནས། སྲང་ལམ་དུ་ཇག་དམག་ཅི་ཙམ་ཡོད་པར་བལྟས་པ་དང་། ནམ་མཁའ་དགྲ་འདུལ་གྲོང་ཁྱེར་འདི་ལས་ཐར་ལམ་འཚོལ་བཞིན་ཡོད། དེ་ཡང་ནམ་མཁའ་དགྲ་འདུལ་གྱིས་ཤ་ཆང་ལོངས་སུ་སྤྱད་རྗེས་སྒོ་ལ་འབུད་གྲབས་བྱེད་སྐབས། སྒོའི་ཕྱི་རོལ་དུ་ཇག་དམག་གིས་གང་བ་མཐོང་སྟེ། སྐད་ཆེན་པོས་འདི་སྐད། འཆི་བར་སྐྲག་པ་རྣམས་ལོགས་སུ་སྡོད། སྲོག་མི་དགོས་པ་རྣམས་མདུན་དུ་ཤོག་ཅེས་བརྗོད་པ་ན། སྒོའི་མདུན་གྱི་ཇག་དམག་དེ་དག་གིས་ཁོ་ལ་ལམ་ཕྱེས་ཤིང་། ནམ་མཁའ་དགྲ་འདུལ་འཇིགས་པ་མེད་པར་ཇག་དམག་གི་དབུས་བརྒྱུད་དེ་སོང་བ་ན། ཇག་དམག་རྣམས་ཀྱིས་གུས་གུས་ཞུམ་ཞུམ་གྱི་རྣམ་འགྱུར་སྟོན་པ་ལས་ཅི་ཡང་བཤད་མི་ཕོད། སྐབས་དེར་ཇག་དམག་གི་དབུས་ནས་མི་ཞིག་ནམ་མཁའ་དགྲ་འདུལ་གྱི་རྒྱབ་ཕྱོགས་སུ་མཆོངས་ཏེ་གྲིས་བསྣུན་པའི་ཚེ། ནམ་མཁའ་དགྲ་འདུལ་གྱིས་ཤག་སྒྲ་ཐོས་ཏེ། གདོང་ཕྱིར་ཕྱོགས་ནས་ཁུ་ཚུར་གྱིས་གཞུས་པས། མི་དེའི་ལག་ནས་རལ་གྲི་ལྷུང་ཞིང་། ཀླད་པ་ཡང་སྐྱ་ཙིར་ཙིར་ཙིར་བཞུར་བཞིན་ཤི་སོང་། དེ་ནི་གཞན་མ་ཡིན་ཏེ། སྤྱི་དཔོན་མ་ཆུང་གི་ནུ་བོ་ཡིན་ཞིང་། དེའི་མིང་ལ་མ་གོ་ཧྲན་ཟེར། ནམ་རྒྱུན་མི་ལ་ཕན་པའི་བྱ་བ་ཅི་ཡང་མི་སྒྲུབ་པར་དཔོན་པོའི་མདུན་སར་རྒྱུགས་ཏེ་ཁ་གསག་ངོ་དགའ་བྱས་ནས་རང་དོན་ཁོ་ནར་བརྩོན་པས། ཧེ་ཧེ་གྱི་མི་སེར་རྣམས་ཀྱང་ཁོའི་སྟེང་ལ་ཞེ་སྡང་ལངས་ཏེ། གསོད་རྩིས་བྱེད་བཞིན་ཡོད་པ་དང་། ད་ཐེངས་ནམ་མཁའ་དགྲ་འདུལ་གྱིས་དམར་གསོད་བྱས་པར་ཁོ་ཚོ་ཡང་ཡིད་ཚིམ་པར་གྱུར། ནམ་མཁའ་དགྲ་འདུལ་གྱིས་སྣང་དོགས་ཅི་ཡང་མི་བྱེད་པར་མདུན་དུ་རེ་ཞིག་སོང་ཚེ། སྤྱི་དཔོན་བརྒྱ་ཕྲག་གཅིག་རྟར་ཞོན་ནས་རྗེས་སུ་ཡོང་ཞིང་། སྤྱི་དཔོན་ཞིག་ཡོད་པ་དེའི་མགོ་ལ་རྒྱ་ཞྭ་ཐོད་སྐྱེས་ཅན་ཞིག་དང་ལུས་ལ་དམག་ལྭ་སེར་བོ་ཆ་ཚང་ཞིག་གོན། ཁོ་བོ་རྟ་རྐྱང་དམར་ཞིག་ལ་ཞོན་ཞིང་བཞིན་རས་ལ་གདུག་རྩུབ་ཀྱི་ཉམས་ཤིག་ཤར་འདུག་དེ་སུ་ཡིན་ཞེ་ན་གཞན་མ་ཡིན་ཏེ། མཁར་སྲུང་ཇག་དམག་གི་འགོ་གཙོ་མ་ཝུན་ལང་རེད། མི་འདི་ནི་ངར་སྟོབས་དང་མཐུ་ནུས་ཡོད་པ་ཞིག་མིན་ན་ཡང་། དཔོན་པོའི་རྐུབ་གཡོག་ཏུ་རྒྱུག་པར་མཁས་པས། གྲོང་ཁྱེར་དེའི་སྤྱི་དཔོན་གྱིས་ཁོ་མཁར་སྲུང་དམག་དཔོན་གྱི་འགོ་གཙོ་ལ་བསྐོས་པས། ང་རྒྱལ་གྱི་ཆང་གིས་མྱོས་ཏེ་མི་ལ་ཐུག་དུས། འདི་ཡང་མི་བཟང་། དེ་ཡང་མི་འོས། འདི་ལ་སྐྱོན་ཡོད། དེ་ལ་ངན་ཡོད། ཅེས་སྐད་ཆ་སྦོམ་པོ་ཁོ་ན་བཤད་ནས་སྐྱོན་འདོགས་ལ་དགའ་བ་ཞིག་ཡིན། ཁོའི་སེམས་སུ་ངས་ནམ་མཁའ་དགྲ་འདུལ་འཛིན་ཐུབ་ན། དཔོན་གྱི་གོ་གནས་མཐོན་པོ། བཟོ་བཀོད་ལེགས་པའི་སྡོད་ཁང་། སྙིང་དུ་སྡུག་པའི་མཛེས་མ་སོགས་རྩོད་མེད་དུ་ཐོབ་པར་འགྱུར་བས། ཅི་འདྲའི་སྐྱིད་པ་ལའང་སྙམ་དུ་སེམས། དེ་ནས་ཁོ་རྟ་ལ་ལྕག་གིས་སྐུལ་བཞིན་ནམ་མཁའ་དགྲ་འདུལ་གྱི་མདུན་དུ་ཡོང་སྟེ། དམག་གིས་མཐའ་ནས་བསྐོར་དུ་བཅུག་པ་རེད། མཁར་སྲུང་སྤྱི་དཔོན་མ་ཝུན་ལང་གིས་ནམ་མཁའ་དགྲ་འདུལ་གྱི་མཐའ་ལ་དམག་གིས་བསྐོར་དུ་བཅུག་ན་ཡང་། ནམ་མཁའ་དགྲ་འདུལ་གྱིས་དྲག་རྩལ་རང་ཉིད་ལས་ལྡབ་དུ་མས་ལྷག་པའི་དམག་དཔོན་དང་དཔའ་རྒོད་གཉིས་ཀྱང་དཀའ་ཚེགས་མེད་པར་བསད་པ་ཡིད་ལ་ཤར་ཏེ། བདག་གིས་ཐང་ནས་རྡོ་ལེན་བསམ་སྟེ་རིམ་ནས་གྲོ་ལྷུང་དུ་བཅུག་པ་མ་ཡིན་ནམ་སྙམ་མ་ཐག་དམག་མི་རྣམས་ལ་སྐད་ཆེན་པོས་འདི་སྐད། དཔའ་རྒོད་ཚོ། ནམ་མཁའ་དགྲ་འདུལ་བཟུང་བ་སུ་ཡིན། ཞེས་འུར་ཐེངས་མང་བརྒྱབ་རྗེས། ཁོས་རྟ་ཁ་དཀྱོགས་ཏེ་ལྡུ་ཤ་རེ་ཕྱིར་གྲོང་ཁྱེར་དུ་བྲོས། ཇག་དམག་རྣམས་ཀྱིས་ཐོག་མར་ནམ་མཁའ་དགྲ་འདུལ་ལ་འཐབ་རྩོད་ཀྱིས་ཚུར་རྒྱུག་ཡོང་ཞིང་། ཁོ་ཚོས་འགོ་གཙོ་ཕྱིར་ལྟོས་མེད་པར་བྲོས་པ་མཐོང་ཚེ། ཀི་རིང་ངུ་རིང་བྱེད་བཞིན་འགོ་གཙོའི་རྗེས་སུ་རྒྱུག་པ་དང་། ནམ་མཁའ་དགྲ་འདུལ་གྱིས་དེ་དག་གི་འགྲོ་སྲོལ་ལ་བལྟས་ཏེ། ཞེས་གད་མོ་དགོད་བཞིན་རལ་གྲི་ཤུབ་ཏུ་བཅུག་སྟེ་འགྲོ་རྩིས་བྱས་པ་ན། ཕོ་རྒོད་ལགས། ང་ལ་སྒུག་རོགས་ཞུ་ཟེར་བ་ཐོས། ནམ་མཁའ་དགྲ་འདུལ་གྱིས་ཕར་བལྟས་པ་ན། ཡེ་ཤེས་མཁས་གྲུབ་ཀྱིས་སྤྱི་དཔོན་འགའི་མགོ་དམར་ཙ་རེ་ཁྱེར་ཏེ་རྒྱུག་ཡོང་བ་མཐོང་། ནམ་མཁའ་དགྲ་འདུལ་གྱིས་དཔའ་བོ་ནི་འདི་ལྟ་བུ་ཞིག་ཡིན་དགོས་སྙམ་བཞིན་ན་རེ། ཁྱོད་རང་གང་ལ་སོང་བ་ཡིན་ནམ། ཞེས་པ་ལ། ཡེ་ཤེས་མཁས་གྲུབ་ན་རེ། ངས་ཁྱེད་ཀྱི་ཇག་དམག་དེ་རྣམས་རྐང་འོག་གི་འབུ་ལྟར་བསྐྱུར་ཆོག་པ་ཤེས་རྗེས། ཀ་ཅིའི་མཐའ་འདུལ་དམག་ཁང་དུ་འཛུལ་ནས། ངེད་ཅག་བོད་དམག་གསོད་མཁན་གྱི་སྤྱི་དཔོན་བཞི་ཚར་བཅད་པས། ཇག་དམག་རྣམས་དབྱུག་པས་སྲན་ཕུང་གཏོར་བ་བཞིན་དཀྲུགས་པ་ཡིན། ཞེས་བཤད། ཁོ་གཉིས་ཀྱིས་མགོ་བོ་དེ་རྣམས་ལམ་འགྲམ་གྱི་སྡོང་རྩེར་བཏགས་རྗེས། རི་སྟེང་མཁར་རྫོང་གི་ཕྱོགས་སུ་ཤར་རེར་བསྐྱོད། ཁོ་གཉིས་ཀྱིས་མཚན་མོའི་དུས་ཀྱི་ལམ་བུ་བརྒྱུད་ནས་སོང་སོང་བ་ན། ལམ་ལམ་ཁར་ནགས་འདབས་སུ་འབྱོར་ཞིང་། སྟོན་དུས་ཀྱི་ཆར་བ་ཁོ་གཉིས་ཀྱི་གདོང་ལ་ཟགས་པ་དང་། སྐྱ་མདོག་གི་ཆུ་འཛིན་དམའ་སར་བབས་ཏེ་ས་གཞིར་མནན་ཡོད། ནགས་ཚལ་ཆེན་པོ་དེའི་ལྗོན་པའི་འདབ་ལོ་ཐམས་ཅད་ལྷུང་ནས་ ཡལ་ག་རྣམས་རིང་བའི་ཚུལ་གྱིས་འགྲེང་འདུག། སྙིང་རྗེ་མེད་པའི་སྟོན་དུས་ཀྱི་ནགས་ཚལ་གྱི་མཚར་སྡུག་མ་ལུས་ཡོངས་སུ་བཅོམ་པས་ལྟ་ན་ཉམས་མི་དགའ་བ་ཞིག་ཏུ་འགྱུར་འདུག། ནམ་མཁའ་དགྲ་འདུལ་དང་ཡུལ་ཤུལ་མཁས་གྲུབ་གཉིས་ཀྱིས་ནགས་གསེབ་བརྒྱུད་ནས་འགྲོ་བའི་ཚེ། གློ་བུར་དུ་རྒྱབ་ཕྱོགས་ནས་མི་ཞིག་གིས། ཝེ། ཧ་མི་ཨ་རོ། ཁྱོད་གཉིས་སྡོད་དང་། ཞེས་བརྗོད་པ་ཐོས། མི་དེ་སུ་ཞིག་ཡིན་པ་ཤེས་འདོད་ན་ལེའུ་ཕྱི་མར་གཟིགས་རོགས་ཞུ།